ཨོ་ཚང་མ་ལ་ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། ཞོགས་ཇ་ཟ་འགྲོ་ཡིན་པ། ང་ཚོ་ཞོགས་ཇ་ཡོད། ང་ཚོ་རོམ་དེ་ཞོགས་ཇ་ཡོད་རྒྱུ་ཅིག་ལ་ཡིན་པ་འདི། ཨོ་སྤྱིར་བཏང་ང་གཉིས་རོམ་དེ་གོང་ཁེ་པོ་འདྲ་རེད་ར། འདི། ཡིན་པ་ཡིན་ན་ཡང་ཞོགས་ཇ་ཡག་པོ་ཡོད་པའི་དེ་འདྲ་དེ་རི་བིའུ་འདྲ་མང་པོ་སྤེལ་ཏེ་བཞག་འདི་བྱས་ནས་ང་གཉིས་རོམ་དེ་ལ་ཡིན་པ། ད་ལྟ་ང་སོ་སྟོན་པ་བཀྲུས། གཟུགས་པོ་བཀྲུས་ས་ཡིན། ངེད་ཚོ་ལམ་ཁར། ཞོགས་པ་བདེ་ལེགས། ལམ་ཁར་ཚོ་ཡོང་རྒྱུ་བི་ལོག་དེ་དཔེ་ཡག་པོ་ལྟ་ཤག་འོན་ཏེ་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དུང་ཨ་ནི་མུ་མཐུད་ནས་སཔོ་ཊི་མང་གང་མང་མང་སྤྲད་རོགས་བྱེད། མ་རེད། རྒྱབ་སྐྱོར་གང་མང་མང་སྤྲད་རོགས་བྱེད་ལ་ཡི་ཚང་མ་ལོ་ར། ད་ལྟ་མུ་མཐུད་ལྟ་ནས་ཚང་མ་ལོ་ཐུགས་རྗེ་ཆེ། དཔེ་ཡག་པོ་ལྟ་ཤག་འདི་ར། ང་གཉིས་ནི་དཔེ་དགའ་བོ་བྱུང་ར། འོན་ཏེ། ཨ་ནི་ང་གཉིས་ནི་ཅིག་བི་ལོག་དེ་འདྲ་མང་པོ་བཟོ་ཡ་གི་ནི་སེམས་ཤུགས་མ་སོང་ན་མང་པོ་སླེབས་འདུག་ར། འོན་ཏེ་ཨ་ནི་རྣམ་པ་ཚོ་ནི་གང་མང་མང་ལྟ་བའི་རེ་བ་ཡོད། ཨ་ནི་ང་གཉིས་ད་ནང་ཞོགས་ཇ་ཟ་འགྲོ་ཡ་ཡིན། ཆུ་ཚོད་1་མ་གཏོགས་ལྷག་མི་འདུག་འདི་ར། ཆུ་ཚོད་8་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་ཞོགས་ཇ་ཡོད་འདུག་ཟེར། ཨ་ནི་ཞོགས་ཇ་ག་འདྲས་གནང་མ་སོང་། ཅིག་ལྟ་ག་འགྲོ་མ་རེད། ད་ང་ཚོ་མཉམ་དུ་ལྟ་ག་འགྲོ་མ་རེད། ང་ནི་ད་དུང་གཉིད་དྭངས་མི་འདུག་ད་ར་ཨ་མ་ཀྱེ། ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ལོ། ཆུ་ཚོད་ག་ཚོད་རེད་ཤག་ལོས་ཟེར་ཟེར་དེ་ཤག་ཨེ་དེ་མི་མཁྱེན་པས། ཨ་ཤི་ཁྱེད་ད། Good morning. ད་ལ་དེ་ལ་དེ་ད། ཚང་མ་ལ་ཞོགས་པ་བདེ་ལེགས། ད་ལྟ་8་དང་ཕྱེད་ཀ་9་པ་ཟེར་འདུག་ཡ། 9་པ་ཡང་ན་9་པ་ཡོད་འགྲོ་ཞིག་རེད་ཤག་ང་གཉིས་ཞོགས་ཇ་ཟ་ག་འགྲོ་ཡིན་པ། མ་འགྲོ་ན་སིན་ཅིག་ལྟ། ཨ་མ་ཞོགས་པ་སྔ་པོ་ནས་བ་ཆུ་རྒྱག་ངེས་འདུག་གི་ཁ་ཤས་ཤིག་འདུག་ང་གཉིས་དེ་ས་དེ་རེད། ཞུ་ཚེ་དེ་ཡིན་ད་ཡ། རྩ་མ་ཁྱུ་མ་གཏོགས། རྩ་མ་ཁྱུ་མ་གཏོགས། ཀྱེ་ང་གཉིས་ཀྱི་དེ་རོ་ཚང་མ་ཁ་ལག་ཟ་དེ། ཨ་མ་ཀྱེ་ཡོད་ཚོ་འདུག་ཨ། དེ་རོ་ཚང་མ་ཁ་ལག་ཟ་དེ། ཨོ་ཡི་ཤིང་ཙ་སི། སི། ང་ཁ་ཐུག་ཆུ་ནང་ཆོམ་འགྲོ་ཡི་ད་མ་པོ་ཆོམ་འགྲོ་ཤི། ཆོམ་འགྲོ་ཡི་ད་ང་། དཔེ་ཡག་པོ་འདུག་ར། གནམ་གཤིས་ཚ་བོ། རྒྱ་མཚོ་འགྲམ་ད་ག་རང་། ཨ་ཙམ་རྒྱ་མཚོ་ཅི་མ་འགྲོ་ར། ཞོགས་པ་སི་དེ་དཔེ་ང་ན་རེད། ཨོ་འདི་ལ་ཡང་བསྐྱར་ཁོ་འགྲོ་ཁ་ཤས་འདུག་ཁོ་ཡང་གནམ་གཤིས་སྔོན་བརྡ་ཤེས་ངེས་ད་འགྲོ་ཤག་ད་རེས་གནམ་གཤིས་དེ་ལ་ནི་གཅིག་བཤད་ད། གནམ་གཤིས་སྔོན་བརྡ་དེ། གནམ་གཤིས་ད་ཨོ་ཁེ་རེད་ཤག་ནོ་འགྲོ་ག་ད་ཁ་ལག་ཟ་ག་ཡ་ཡ་སི་ཊེ་ཆིང་བྱེད། སི་ཊེ་ཆིང་། ཙ་ཁི་དིར་དང་གོ། ང་ཡ། སོ་གཅིག་པུ་བཀྲུས། ད་དུང་གཉིད་ཡག་པོ་དྭངས་མི་འདུག་ཁ་ལག་ཟ་ར་ནི་གཟུགས་པོ་བཀྲུས། གདོང་བཀྲུས་ཆོག་སོང་། Good morning. Room number 7, the dogs, 103. Sorry. Welcome. Thank you. ངའི་རུམ་རྙིང་པ་ཡི་རུམ་ལ་དེ་ཞིག་རུམ་ནམ་བར་7་ཡོད། Wow. ཏྲིས་ཏྲིས་པྱག་ཞོ་ཅི། ཨོ་སྟེ་ཧ་ནི་ཏོ། དེ་སྔོན་ལ་ཡག་འདུག་ད་དེ་ཡག་ཏེ། ག་འདྲ་ད་བསམ་པ་ནང་བཞིན་འདུག་ཁ་ཆུ་ས་དེ་གྱོང་མི་འདུག་དཔེ་ཡག་པོ་དང་དེ་ཡག་པོ། དེ་ཆོམ་མི་འདུག་དེ་དཔེ་མང་པོ་འདུག་ད་གེ་ཟ། དེ་ལས་ཡང་དེ་མང་ང་མི་འདུག་སྣ་ཁ་མང་འདུག་ཨ་ནི་ཞོགས་ཇ་དང་པོ་དེ་ལེན། གཉིས་ཀྱི་ར་དེ་མ་ཟིན། ཨོ་ཚང་མ་ལོ། ཨ་ནི་ང་གཉིས་ཞོགས་པ་ཞོགས་ཇ་བཏུང་ར། ཨ་འདི་བྱས་ནས་ཏིས་རེ་སི་ཊི་བྱེད་བསྡད་ཡོད་ཡ། ཨ་ནི་ད་ལྟ་ད་གནམ་གཤིས་ཚ་བ་ཆེ་ཤོས་ག་ལས་ད་ཆུ་ཚོད་དང་པོ་དེ་ཡ། ང་གཉིས་ནང་གཡས་གཡོན་ལ་མི་མང་པོ་སླེབས་ཤག་ཡིན་ན་ཡང་ང་གཉིས་ནུ་ང་གཉིས་དེ་ལ་འགྲོ་ཡ་རེད། གཞན་པ་འགྲོ་ཡ་ཆེར། གཞན་པ་འགྲོ་ཡ་ན་དེ་ནི་ཡ་རེད། བྷས་སི་ཊོབ་ག་ར། ཨ་ལེ། འོ་དེ་འདྲ་རེད་འདུག་མི་མང་པོ་སླེབས་འདུག་ར། ཡིན་ནའི་ང་གཉིས་དེ་ང་གཉིས་ནང་འགྲམ་པེ་ཆི་ལ་ཐང་གི་ད་འོང་ད་ཞོགས་པ་དེ་སྐོར་ར་རྒྱག་ར། འོ་དེ་ནི་ད་རིང་མ་འདྲ་བ་འགྲོ། ཚོ་ད་གཞན་པ་ཅིག་འགྲོ་དགོས་བསམ་ཟེར་ར། བྷས་ན་སྐར་མ་7་འགོར་གྱི་འདུག་གཞན་པ་དེ་འགྲོ་ན་ཡིན་ནའི་དཀའ་ངལ་ག་རེ་ཞིག་ན་བྷས་ག་དུས་སླེབས་ཡོད་མེད་ཞུ་ཞུ་ཡག་པོ་ཧ་གོ་མི་འདུག་ར། ང་གཉིས་བྷས་སི་ཊོབ་ལ་འགྲོ་ན་སྒུག་བསྡད་ཡ་ཡིན། སྤྱིར་བཏང་དེ་ལ་མི་དཔེ་མང་པོ་སླེབས་ཤག་ཁ་སང་ང་གཉིས་ཕྱི་པོ་འགྲོ་ར་འོ་དེ་སི་ར་མི་མི་འདུག་ད་རིང་མི་མང་པོ་སླེབས་ཤག་དེ་ལ་ད་གཙོ་བོ་མི་ཕལ་ཆེར་བསྡད་ས་ཕ་གི་ལ་བསྡད་དེ་ཤག་ནོ། ཁོ་རེ། ཁོ་ཁོ་ས་མར། ཨོ་དེ་འདྲ་རེད། སྟོན་གྱི་སྟོན་གྱི་བྱེད་དགོས། ཨོ་འདི་ལ་འགྲོ་དེ་རེད། འོ་འདི་བྷས་སི་ཊེ་ཤན་ཡིན་པའི་སྐད་ཆ་རེད་ད། སི་ཊོབ་ལ། ཆུ་ཚོད་རྩིས་ཤག་ད་ནང་ང་གཉིས་དང་པོ་དང་3:35་ལ་གཅིག་སླེབས་འདུག་ཡ། ཚུར་སླེབས་དུས་ཚང་མ་6་དང་15་ལ་གཅིག་སླེབས་འདུག་ཏག་ཏག་ཆགས་ས་ར། དང་པོ་དང་3:35་ལ་ར། ཨ་ནི་ཡ། ཡ་ཏག་ཏག་རེད། ཨོ་དེ་འདྲས་རེད། ད་ནི་ང་གཉིས་ཀ་དེ་ནི་ཇར་ནི་དེ་ག་འདྲས་འདུག་ལེ། རྣམ་པ་ཚོ་ཀོ་མེན་ཊི་བྱེད་ཤོག་ཨ། ཡག་པོ་འདུག་ན་ཡག་པོ་འདུག་ཡག་པོ་མི་འདུག་ན་ཡག་པོ་མི་འདུག་ཟེར་རོ། ང་གཉིས་ད་རེས་སན་ཏ་མ་རི་ཡ་ལ་ཞིག་ཏུ་མཚོ་གཞན་པ་ཅིག་འདུག་ར། འོ་དེ་འགྲོ་བསམ། འདི་ང་གཉིས་ནང་འགྲམ་ར། ཨ་ནི་ཕྱི་དྲོ་དང་དེ་བ་ག་དུས་འགྲོ་འགྲོ་འགྲོ་རེད་འདུག་ད། སན་ཏ་མ་རི་ཡ་ལ་ཕལ་ཆེར་བྷས་ཞུས་ནས་སྐར་མ་5། སྐར་མ་5་6་འགྲོ་འདུག་ད་ཡའི་ཐག་ཉེ་བོ་ད། གོམ་པ་བརྒྱབ་ནས་འགྲོ་ན་ད་ཕལ་ཆེར་སྐར་མ་40་འགྲོ་འདུག་འོ་འདི་རེད། འོ་འདི་འགྲོ་བཞིན་པ། ཨ་ནི་དེ་ད་ཨོ་དེ་རེད་ཡ། འོ་དེ་ནི་ཉི་མ་རྟག་པར་མཚོ་དེ་ལ་མ་བསྡད་བྱས་ནི་མཚོ་འགྲམ་ལ་ཡར་ལོགས་ཀ་ལོགས་ཀ་འགྲོ་ཚོ་སྐོར་ར་རྒྱག་དགོས་བསམ་སོང་དེ། ཨ་ནི་སྟོན་སྟོན་བྱེད་གོ། ཨ་ནི་ཚང་མ་ལོ་ཨ་ནི་དགའ་རྟགས་ཡག་པོ་སྤྲད་རོགས་གྱིས། མང་ལྟ་རོགས་གྱིས། རྒྱབ་སྐྱོར་མང་བྱེད་རོགས་གྱིས་ལ་ཡིན་རོ། ང་གཉིས་ནི་ཝི་ལོག་བཟོ་ཡ་ལ་ནི་སེམས་ཤུགས་མང་སླེབས་འདུག་ལ་ཡིན། ག་དེ་ཌའི་ལོག་གི་དྲན་པ་བརྗེད་ར། ག་རེ། ཌའི་ལོག་ཅིག་ཡ། ཝེ་ག་ལེ་བྱས་ཡོད་ད། ཨ་མས་ཉེ་ད་ར་ད། ནུ། ང་གཉིས་གོབ་ཏོ་ར་ཡིན་ཟེར་ད། བྷས་སི་ཊོབ་དེ་དེ་འདྲའི་བོར་ཅིག་ཅར་ད་འོ་དེ་བྷས་སི་ཊོབ་རེད་འདུག་ཡ། ཨ་ནི་དེ་ལ་དང་པོ་དང་3:35་ལི་ལ་འདུག་ད། ཡིན་ན་བྷས་སླེབས་མ་སོང་། དང་པོ་དང་3:35་ཡོད་སོང་། ཅོག་ལགས། KGEL། གལ་སྲིད་བྷས་མ་སླེབས་ན་ཡ་ཁོའི་བྷས་སེན་ཊྲལ་བྷས་སི་ཊེ་ཤན་ཡ་དེ་མ་སྐར་མ་ག་ཚོད་གོམ་པ་རྒྱག་འདུག་ད་འོ་ན་ང་ཚོ་གོམ་པ་རྒྱག་དུས། སྐར་མ་11་གོམ་པ་རྒྱག་འདུག་ར། 11་ཚེས་ལྔ་ར། ཨེ་འགྲོ་ཅི་རེད་11་15་ཨེ་འདྲ་རོ་ཅིག་གོམ་པ་རྒྱག་འདུག་ད་དེ་ལ་ད་འགྲོ་འོས་ན་མིན་ན་བསམ་བློ་བཏང་དུས། In case བྷས་དངོས་གནས་ཁོ་ར་མ་སླེབས་ན་དེ་དེ་ཤ་ཡ་ཚོ། ཨེ་འདྲ་ཐག་རིང་པོ་གོམ་པ་རྒྱག་གནམ་གཤིས་ཚ་གི་མ་དཀའ་ལས་ཡོད་ས་རེད། འགྲོ་ཅི་ལས་ས་དེ། ད་དེ་ནས་ཁར་ཅི་ཡ་ད་ང་ཚོ་ད་ལྟ་དེ་ང་གཉིས་སན་ཏ་མ་རི་ཡ་པེ་ཆི་ལ་འགྲོ་དེ་ཡོད། གོམ་པ་ཉན་འདྲ་མང་པོ་འདུག་ར། གྲོགས་པོ་ཤོག་དེ་འབའ་སྐར་མ་1་གོམ་པ་རྒྱག་དགོས་ས་རེད་འདི། འགྲམ་འགྲམ་རེ་ཞིག་ཁོང་ཚོས་སོང་། མགྱོགས་པོ་ཤོག་ཨེ། ལ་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 ལ། ལ་ལ་ལ། དེ་བེ་ཤི་ལ་གར་དམིགས་བསལ་གར་འགྲོ་ན་དཔེ་གུ་ཡངས་པོ་ཡོད། ཟང་ངེ་ཟིང་ངེ་ཅིག་མི་དཔེ་མང་པོ་མི་བྱུང་། ཟང་ངེ་ཟིང་ངེ་མི་བྱུང་ཡོད་ཅིག་ལྷོད་ལྷོད་སེམས་པ་གུ་ཡངས་པོ་ཞིག་བསྡད་ཅོ། འོན་ཏེ་བེ་ཤི་དེ་རེད་ཤག་མི་ཁ་ཤས་འདི་གོ་ད་ཡང་དཔེ་ལྷོད་ལྷོད། ཟང་ངེ་ཟིང་ངེ་མི་བྱུང་འགྲོ་གོ་ད། འོ་འདི་འདྲ་རེད་ཤག་ད་ང་འདི་ལ་ཉི་མ་གཉིས་གསུམ་དེ་ནས་བསྡད་པ། ཨ་ནི་གཟུགས་པོ་ལ་རེས་ཁ་ཟས་རག་ཏུ་མི་འདུག་འོན་ཏེ། འོ་དེ་འདྲ་རེད་དེ། དེ་ནི་ལེགས་འདུག་དེ། དེ་བེ་ཤི་དེ་རེད་དོ་ར། དཔེ་ལྷོད་ལྷོད་མི་དེ། ལྷོད་ལྷོད་བཞིན་བསྡད་ས་རེད་དོ་ར། ཟང་ངེ་ཟིང་ངེ་མི་བྱུང་འགྲོ་ར། ཨེ་ཅོ་བྷས་ཡོད་ར། སྐར་མ་10་ལས་ཤག་ད་ང་གཉིས་ལས་ཡིན་ས་མ་རེད། ང་གཉིས་ནང་འགྲམ་དེ་བསྡད་འོ་ས་རེད། ག་ཅེ་ག་འགྲོ་བསམ་བློ་བཏང་འདོད་ད། ཏག་ཏག་ལས། ཡ་མགྱོགས་པོ་ཐག་ཉེ་བོ་རེད་ད། དུ་སྐར་མ་7་རེད་མི་ད། སྐར་མ་3་རེད་ཤག་རྫུན་མ་ཡིན་ས་ད། Google Map ནང་ཡ་དེ་བེ་ཤི་བར་དུ་སྐར་མ་50་ང་གཉིས་གོམ་པ་རྒྱག་འོ་ལ་ཤག་བྷས་ན་སྐར་མ་7་རེད། མ་ད་དེ་སྐར་མ་50་ང་གཉིས་དེ་ཡོད། མ་ཡ་ཡི་ཉོབ་ཏོ་ལེ་ཙི་དཔེ་དེ་འགྲོ་ཚར་མི་ཤེས་ད། འོན་ཏེ་ལ་དཔེ་བཞག་ཡོད་ས་རེད། གཞན་མ་ངོ་ནས་ཤི་ན་སླེབས་ན་ཆུ་ཚོད་ཕྱེད་ཀ་ཙམ་ན་དེ་སླེབས་ས་རེད། སླེབས་ས་རེད་ཨང་། དེ་འདྲ་ཡིན་ན་ད་གོམ་པ་རྒྱག་ནས་འགྲིག་འདུག་ར། བྷས་དགོས་ཡ་ལ་ཁོ་ར། ཡིན་ན་བྷས་ཆོམ་ད་བྷས་ལ་སྒོར་མོ་2་སྤྲད་པ། ཁྱོད་15་སྤྲད་ན་ད་བར་ས། བྷས་གོང་ཆུང་ཆུང་ཞིག་དེ་བ་ལ་འོ་དེ་དཔེ་ཡག་པོ་འདུག་ ལགས་སོ་ལེ། ད་དེ་དེ་རེད་ཤག་ལེ། སན་ཏ་མ་རི་ཡ་བིཆ། འཁྲུག་ཏོག་ཏོག་འགྲོ་འདུག་ཡ། ང་གཉིས་ནང་ད་ཙི་ན་འོ་དེ་ལས་ཡིན་པ། ཡིན་ནའི་འདྲ་བོ་འགྲོ་ཡིན་ས་རེད་ད། གཟབ་གཟབ་བྱེད་མ་ཐུབ། ཨོ་མི་མང་པོ་འདུག་ད་གེ་ལ། ཡ། སན་ཏ་མ་རི་ཡ་བིཆ། Look. སྙིང་རྗེ་འདུག་ར། ད་ང་གཉིས་དོང་ནང་ལ་ནགས་ཚལ་མི་འདུག་ཚིག་ག་རེ་ཤི་མ་ཤི་བར་པི་ཁྱོད་ན་ཤི་ནག་རི། དང་པོ་ནི་ནག་རི་ནག་རི་ད་དེ་ག་ལ་ནག་རི་ཟེར། ཨོ་བ་ལ་ལ། ཨིན་ཇི་ཡིན་ཟེར་ན་དགའ་འགྲོ་ར། ཡིན་ན་ཨོ་ཀེ་རེད་ད་ར། ཨ་ནི་དེ་འདྲ་ཡིན་སྟོན་ཡིན་དུས་ཆི་གོ། ད་ང་གཉིས་ང་ནི་ཚ་བ་ཚེ་སོང་ཆུ་ནང་མཆོང་ཡ་མཆོང་ག་འགྲོ་ཡ་ཡིན། དང་པོ་དེ་ས་ཅིག་ཚེ། དེ་ས་ད་ཚེ་འོ་མི་འདུག་ག་དེ་དེར་ཤོ། མིང་མི་ཡིན་པ་ཞིག་ད། ཀེ་དེ་ཡང་། ཉི་ཁྲི་འགྲོ་ཞིག་དང་འདི་ཡར་ཡར་ལ་ཞིག་ནང་སོགས་དུ་ད། འདི་ཡང་མོ་ཏ་ཡོད་ཚོ་ད་ང་ཚོ་ཁོའི་ལ་ནས་སྒོར་མོ་10་རེ་གཅིག་མ་ཞིག་མ་རེད་ད། འོ་འདི་ལས། སི་པེ་སྟོང་པ་གཅིག་ལ་སྒོར་མོ་50་40་འགྲོ། འདི་གར་འདི། སུ་དེ་ཨ་ལས། དང་ཤོས་ཡ། ཆུ་ཐ་ཆུ་འགྲམ་འགྲམ་དེ་དེ་ན་50། གཉིས་པ་དང་རྒྱབ་ལོགས་དེ་ཚོ་40་ཡོད་ལ། ཧ་ཧ། དྲན་པ་ཐོར་ཡ་ར་ཞིག་ད། དེ་ལ་ཉ་མགོ་ནག་པོ་པགས་ཅིག་འགྲོ་དེ་ཤི། ཉ་མགོ་ནག་པོ་ཆེན་པོ་ཞིག་འགྲོ་དེ་ཤི་དེ་ལ། ཉ་གར་ལ་དེ་ར། ཁྱོད་ཉ་གར་ལ་དེར། ང་ཉ། ཐུགས་ཆེ་ར་བོད་ལས་ངེས་ད་དེ་མ་ར། ཡ། ཨ་མ། ད་ཁོ་ཚོ་དེ་ཆུ་ཚོད་ཡ་4་པ། ཆུ་ཚོད་4་པ་ཟེར་ཤག་ང་གཉིས་ཆུ་ཚོད་1་ཆུ་ཁྱེར་ཨ་ནི་འགྲོ་ཡ་མ། ཨ་ལ་ལ། ད་གིན་ང་གཉིས་ཆུ་ཚོད་ཕྱེད་ཀ་ཕྱེད་ཀ་སྐྱེལ་དེ་རྗེས་ཁ་ལག་འགྲོ་ས་ཨ་དེ། དེ་བདེན་པ། ད་ཆུ་ཚོད་1་ཆུ་ཁྱེར་ནི་ཕར་ལོག་འགྲོ་ཁ་ཅིག་ཆུ་ཚོད་6་པ་བྱས་དེ་བི་འདུག་བཏང་བཏང་བཏང་། ཝེ། ཆུ་གཅིག་ར་ཞྭ་མོ་གོན་ནས་མིག་ཤེལ་གོན་ཡ་དེ་འདྲ་ཡོད་རེད། གདོང་མ་ཚིག་ག་ལ། གདོང་ནག་པོ་དེ་མ་ཚིག་ག་ལ། ཆུ་གཅིག་གིས་ག་རེ་ཞྭ་མོ་གོན་མིག་ཤེལ་གོན་དེ་འདྲ། ཁུ་ཆུ་སོ། གསར་ཞིག་དེ། སྒོ་ཆུ་ནང་ལོག་རྒྱུ་ག་ཅིག་འཆར་གཞི་མེད་བ། སྒོ་ཆུ་ནང་རྒྱུ་ཡ་འཆར་གཞི་མེད་བ། ཨོ་ཁེ། བྱས་ཙང་། ད་ཆུ་ནང་འཛུལ་དུས་ཨ་ནི་ཚོར་བ་ག་ནས་འདུག་ཨ་མ་ཡ་སྐྱིད་འདུག་ཨ་ཡ། སྒང་ནས་ཚ་འོག་ནས་གྲང་། ཉི་མ་དེ་དཔེ་ཚ་པོ་འདུག་དཔེ་སྐྱིད་འདུག་དེ་རིང་ང་གཉིས་སི་བིཆ་དེ་མིང་ལ་ག་རེ་ལབ་ན། སན་ཏ་མ་རི་ཡ། སན་ཏ་མ་རི་ཡ། ང་གཉིས་སླེབས་ས་ཨའི་ལེན་དེ་མིང་པ་རོས། པ་རོས། པ་རོས་སླེབས་ས་མང་ཆེ་སྟེ། ཁ་ཁུ་སིམ་པོ་འགྲོ་རེད་འདུག་ར། དེ་ས་འགྲོ་རེད་ཤག་འདི་རེད་ཤག་རྣམ་པ་ཚོ་ཡང་ཏེ་ཁ་ཁུ་སིམ་པོ་འགྲོ་ད་ལྷོད་ལྷོད་བཞིན་དེ་ཉིད་དུ་ན་ཡང་པ་རོས་ན་དཔེ་ཡག་པོ་འདུག་ཡ། ད་ང་གཉིས་གཉིས་ཀ་ང་གཉིས་ཆུ་ཆེན་འགྲོ་དེ་ཡོད་དེ་ནི་པ་ཆུ་ཆེ་མ་ཤེས་ར། ཨ་མ་དཀོན་མཆོག་གསུམ། གོང་གསལ་བཏང་ཡིན་བསམ་ས་འགྲོ་མི་འདུག་ད་དེ་གོང་གསལ་དེ་ང་གཉིས་ལ་ཡ། ཡོད་གལ་ཆེན་པོ་ཆགས་བསྡད་ཡོད་རེད་ཡ། ད་ག་ལེ་ག་ལེ་ཁྱེད་ཚོ་ཧ་གོ་རེད། དེ་གོང་གསལ་དེ་ཡ། དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ང་གཉིས་ཀོ་དེ་བརྩིས་ན། བྱས་ཙང་། ང་གཉིས་དེ་ལས་པ། ས་ཆ་དཔེ་ཡག་པོ་བདམས་ཤག་ར། ཡ། 2 plus 1, 3.